This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གི་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2102། རབ་བྱུང་17པའི་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་14དང་། སྤྱི་ལོ་2025ལོའི་ཟླ་3པའི་ཚེས་13། རེས་གཟའ་ཕུར་བུའི་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ཟླ་3པའི་ནང་རྒྱ་ནག་གཞུང་གིས་བརྟན་ལྷིང་སྲུང་སྐྱོབ་ཀྱི་ཟླ་བ་ཞེས་བོད་ནང་གི་དགོན་སྡེ་དང་སློབ་གྲྭ་ཁག་ཏུ་མུ་མཐུད་དུ་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ང་ཚོའི་གསར་འགོད་པས་ས་གནས་ནས་བཏང་ཡོང་བའི་གནས་ཚུལ་གྱི་ནང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གི་ཡང་སྲིད་རྒྱ་ནག་མིན་པར་རང་དབང་གི་རྒྱལ་ཁབ་ཟིག་གི་ནང་འཁྲུངས་ངེས་ཡིན་ཞེས་གསུངས་ཡོད་པ་གི་གནས་ཚུལ་ཟིག་ཡོད། མཇུག་མཐར། རྒྱ་ནག་གིས་མི་ལོ་4འི་སྔོན་ནས་བོད་མདོ་དབུས་ཁམས་གསུམ་གྱི་འབྲོག་ཐང་ཁག་ཏུ་ཉི་འོད་ཀྱི་ཤེལ་ལེབ་བཀབ་དང་འགེབས་བཞིན་ཡོད་པའི་གནས་ཚུལ་རིམ་པར་འགོད་རྒྱུའི་ལས་འཆར་གྱི་ཚན་པ་གཉིས་པ་སྟེ། རྒྱ་ནག་གིས་བོད་མདོ་སྨད་ཀྱི་མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་དང་མཚོ་བྱང་ཁུལ་གྱི་འབྲོག་པའི་རྩྭ་ཐང་ཆེན་པོ་ཁག་ལ་ཉི་འོད་ཀྱི་ཤེལ་ལེབ་བཀབ་དང་འགེབས་བཞིན་ཡོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་དང་བཅས་དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། ཨ་མི་རི་ཀས་རོགས་དངུལ་མཚམས་འཇོག་བྱས་པ་ལ་བརྟེན་ནས་བོད་མིའི་ཤེས་ཡོན་སྡེ་ཁག་ལ་དོ་ཕོག་འགྲོ་གི་ཡོད་ན་ཡང་། བོད་མིའི་སྒྲིག་འཛུགས་ཀྱིས་རོགས་དངུལ་མུ་མཐུད་རག་ཐབས་ལ་འབད་བརྩོན་གནང་བཞིན་ཡོད་པ། སྲིད་སྐྱོང་སྤེན་པ་ཚེ་རིང་གིས་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་12པ་དབུ་འབྱེད་མཛད་སྒོ་གི་ཐོག་གསུངས་འདུག་ཟླ་3པའི་ཚེས་13གི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྟེང་ནས་གངས་ཅན་སྐྱིད་གཤོངས་ཀྱི་བཀའ་ཤག་ཚོགས་ཁང་དུ་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་12པ་སྐོང་ཚོགས་གནང་ཡོད་པ་ལྟར། ཚོགས་འདུའི་དབུ་འབྱེད་མཛད་སྒོ་གི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉེ་ལམ་ཨ་མི་རི་ཀའི་གཞུང་གསར་པ་གི་ངོས་ནས་ཕྱི་རྒྱལ་ཁག་ལ་རོགས་དངུལ་མཚམས་འཇོག་བྱས་པ་དང་འབྲེལ་ཏེ། བོད་མིའི་སྒྲིག་འཛུགས་ཐེ་བའི་བཙན་བྱོལ་བོད་མི་རྣམས་ལ་ཨ་རི་གཞུང་ནས་གནང་བཞིན་པའི་རོགས་དངུལ་ཁག་ཅིག་ཀྱང་མཚམས་ཆད་ཡོད་པས། དེའི་ཉེར་ལེན་ལ་བརྟེན་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་སྤྱི་དང་ལྷག་པར་སློབ་ཕྲུག་གི་སློབ་ཡོན་དང་ཟབ་སྦྱོང་དང་ཚོགས་འདུ་གོ་སྒྲིག་མིའི་ནུས་པ་གོང་འཕེལ་གྱི་ལས་གཞི་སོགས་ལ་དོ་ཕོག་འགྲོ་གི་ཡོད་ན་ཡང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དེ་དོན་དཀའ་ངལ་སེལ་རྒྱུ་གི་ཆེད་དུ་རོགས་དངུལ་མུ་མཐུད་རག་ཐབས་སུ་འབད་བརྩོན་གནང་རྒྱུ་ཡིན་ཞེས་གསུངས་འདུག །གོང་ས་རྒྱལ་བ་རིན་པོ་ཆེ་ཡིས་བསྒྲུབ་བྱ་51ལ་དགེ་སློང་གི་སྡོམ་པ་སྩལ་བ་དང་འབྲེལ་ནས། གཞན་དོན་དང་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པའི་ལམ་སྟོན་མཛད་འདུག་ཕྱི་ཟླ་3པའི་ཚེས་13གི་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གོང་ས་རྒྱལ་བ་རིན་པོ་ཆེ་ཡིས་དགའ་ལྡན་ཤར་རྩེ་གི་གྲྭ་ཚང་གིས་གཙོས་པའི་གདན་ས་ཁག་གི་དགེ་འདུན་པ་51ལ་དགེ་སློང་གི་སྡོམ་པ་སྩལ་བ་དང་འབྲེལ་ནས། གཙོ་བོ་བསྒྲུབ་བྱ་རྣམས་ནས་གཞན་དོན་སྒྲུབ་རྒྱུ་དང་། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པའི་ལམ་སྟོན་མཛད་ཡོད་པ། དགའ་ལྡན་ཤར་རྩེ་གི་དགེ་སློང་གྲགས་པ་ཀུན་དགའ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ཟླ་བ་འདིའི་ཚེས་11ནས་དབུ་འཛུགས་ཀྱིས་ཚེས་13གི་བར་གོང་ས་རྒྱལ་བ་རིན་པོ་ཆེ་ཡིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བསྒྲུབ་བྱ་ཁྱོན་75ལ་དགེ་ཚུལ་དང་། བསྒྲུབ་བྱ་102ལ་དགེ་སློང་གི་སྡོམ་པ་སྩལ་གནང་མཛད་ཡོད་ལ། ཕྱི་ཚེས་14བོད་ཟླ་དང་པོ་གི་ཚེས་15ཆོ་འཕྲུལ་དུས་ཆེན་གྱི་སྔ་དྲོ་ཆུ་ཚོད་8པ་གི་ཐོག་གོང་ས་རྒྱལ་བ་རིན་པོ་ཆེ་ཡིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་རེད། ཨོན་ཊ་རི་ཡོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བུད་མེད་སྒེར་ལངས་ཀྱི་དུས་དྲན་ཐེངས་66པ་མར་མེའི་ཁྲོམ་སྐོར་བྱས་ནས་རྗེས་དྲན་བྱས་ཡོད། ཕྱི་ཟླ་3པའི་ཚེས་12ཀྱི་ཉིན་ཨོན་ཊ་རི་ཡོ་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་གི་འོག་ཏུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་ས་གནས་བོད་རིགས་མི་མང་100ལྷག་ཟིག་སྦག་སྒྲིལ་སློབ་གྲྭ་གི་མདུན་ཐང་དུ་ལྷན་འཛོམས་ཀྱི་ཐོག་བུད་མེད་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་66པ་དེ་བཞིན་མར་མེའི་ཁྲོམ་སྐོར་དང་སྨོན་ལམ་སྐྱོར་འདོན་བྱས་ནས་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་རྗེས་དྲན་བྱས་ཡོད་པ་ཚོགས་གཙོ་ཚེ་དབང་ལྷ་མོ་གིས་བརྗོད་ཡོད་གི། དེ་བཞིན་དུ་འདི་ག་རླུང་འཕྲིན་ཁང་གི་སུད་སི་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་བཏང་བའི་གནས་ཚུལ་གྱི་ནང་ང་། 1959གི་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་རྣམས་ཀྱིས་སྙིང་སྟོབས་ཆེན་པོ་གི་སྒོ་ནས་རང་དབང་སྒེར་ལངས་གནང་སྟེ་མི་ལོ་66འཁོར་བའི་རྗེས་དྲན་གྱི་ཆེད་དུ་སུད་སི་གི་བོད་ཀྱི་བུད་མེད་ཚོགས་པ་གི་སྣེ་ཁྲིད་ཀྱིས་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལམ་ནས་སྲུང་བརྩི་ཞུས་ཡོད་གི། ཐའེ་ཝན་གྱི་སྲིད་འཛིན་གྱིས་རྒྱ་ནག་གི་ནང་འཛུལ་དང་སོ་ལྟ་གི་བྱ་སྤྱོད་ལ་ཁ་གཏད་གཅོག་རྒྱུ་གི་ཆེད་དུ་དམ་དྲག་ཅན་གྱི་སྲིད་བྱུས་ལག་བསྟར་བྱ་དགོས་ཞེས་གསུངས་འདུག། མཉམ་འབྲེལ་གསར་ཁང་གིས་དེ་རིང་སྤེལ་བའི་གནས་ཚུལ་ལྟར་ན། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིན་ཏེ་ཡིས་གཟའ་ཕུར་བུ་གི་ཉིན། རྒྱ་ནག་གིས་ཐའེ་ཝན་གྱི་ནང་ང་སིམ་འཛུལ་དང་སོ་ལྟ་ལ་སོགས་ཀྱི་བྱ་སྤྱོད་ཇེ་མང་དུ་གཏོང་བ་དེ་ལ་ཁ་གཏད་གཅོག་རྒྱུ་གི་ཆེད་དུ་དམ་དྲག་ཅན་གྱི་སྲིད་བྱུས་ལག་བསྟར་བྱ་དགོས་ཞེས་གསུངས་ཡོད་ལ། ལའེ་ཆིན་ཏེ་ཡིས་ཉེ་དུས་རྒྱ་ནག་དང་འབྲེལ་བའི་དོན་རྐྱེན་རབ་དང་རིམ་པ་ཞིག་དྲངས་ཏེ། དེ་དག་ནི་དྲག་ཆས་དམག་འཁྲུག་མ་བྱས་པའི་སྔོན་དུ་སེམས་ཁམས་དམག་འཁྲུག་གི་ཁྱབ་ཁོངས་རྙོག་འཛིང་ཅན་ཞིག་ཚུད་ཡོད་པ་དང་། རྒྱ་ནག་གིས་ང་ཚོ་གི་ཕྱོགས་ཀྱི་གསང་བ་ལེན་པ་དང་དྲག་ཆས་དམག་དཔུང་གི་ཁྱབ་ཁོངས་ལ་གསང་ཉུལ་དང་། སྤྱི་པའི་བསམ་ཚུལ་ལ་ཤུགས་རྐྱེན་སྤྲོད་པའི་འབད་བརྩོན་ལ་ངེས་པར་དུ་ང་ཚོ་གི་ཁྲིམས་ཀྱི་སྲུང་སྐྱོབ་ཤུགས་སྣོན་བརྒྱབ་སྟེ། བྱ་སྤྱོད་དེ་དག་སྔོན་འགོག་དང་རྟོག་དཔྱོད་བྱ་དགོས་ཞེས་སྲིད་འཛིན་ཁོང་གིས་གསར་འགོད་ལྷན་ཚོགས་ཀྱི་ཐོག་འདི་ལྟར་གསུངས་ཡོད་ཀི། རྒྱ་ནག་གི་ཚོང་གི་གནད་དོན་གྲོས་མོལ་གྱི་ལམ་ནས་ཐག་གཅོད་བྱེད་པར་རྒྱ་ནག་གིས་ཨ་མི་རི་ཀ་ལ་འབོད་སྐུལ་བྱས་ཡོད་ཀི། དེ་རིང་ཐོན་པའི་གནས་ཚུལ་ལྟར་ན། རྒྱ་ནག་གིས་གཟའ་ཕུར་བུ་གི་ཉིན་ཨ་རི་དང་གྲོས་མོལ་བྱས་ཏེ། འཛམ་གླིང་གི་དཔལ་འབྱོར་ཆེ་ཤོས་གཉིས་ཀྱིས་ཕན་ཚུན་གྱི་ནང་འདྲེན་ཚོང་ཟོག་ལ་ཁྲལ་འགེལ་བའི་ཚོང་དོན་གྱི་འགྲན་རྩོད་ཇེ་ཆེར་འགྲོ་བཞིན་པ་ཐག་གཅོད་བྱེད་དགོས་རིགས་འབོད་སྐུལ་བྱས་ཤིང་། དེ་ཡང་རྒྱ་ནག་གིས་ནམ་ཡང་རྒྱ་ནག་དང་ཨ་རིའི་དཔལ་འབྱོར་དང་ཚོང་དོན་ཁྱབ་ཁོངས་ཀྱི་ཁྱད་པར་དང་རྩོད་གླེང་ལ་ངོས་འཛིན་དང་མཉམ་ལས་དར་སྤེལ་བྱེད་པའི་སྐུལ་འདེད་བྱེད་ཀྱི་ཡོད་ཅེས་རྒྱ་ནག་ནོར་སྲིད་ལྷན་ཁང་གི་མགྲིན་ཚབ་པ་གིས་འཆར་ཅན་གྱི་གསར་འགོད་ལྷན་ཚོགས་སུ་བརྗོད་འདུག། རྒྱ་ནག་ནི་འཛམ་གླིང་གི་ནང་ང་ལྕགས་རིགས་ཐོན་སྐྱེད་ཆེ་ཤོས་ཡིན་ཕྱིར། ཨ་མི་རི་ཀས་ལྕགས་དང་ཧ་ཡང་ནང་འདྲེན་ལ་ཁྲལ་འཕར་གྱི་བྱེད་ཐབས་གསར་པ་ལག་བསྟར་བྱས་པར་བརྟེན། རྒྱ་ནག་གིས་ཀྱང་ཚེས་7་གི་ཉིན་རང་གི་ཁེ་ཕན་སྲུང་སྐྱོབ་ཀྱི་ཆེད་དུ་དགོས་ངེས་ཀྱི་བྱ་ཐབས་ཅི་དགོས་ཟིག་ལག་བསྟར་བྱ་རྒྱུ་ཡིན་ཞེས་བརྗོད་ཡོད་ཀི། སྤྱི་ཟླ་3་པའི་ནང་དུ་རྒྱ་ནག་གིས་བརྟན་ལྷིང་སྲུང་སྐྱོབ་ཀྱི་ཟླ་བ་ཞེས་བོད་ནང་གི་དགོན་སྡེ་དང་སློབ་གྲྭ་ཁག་ཏུ་མུ་མཐུད་དུ་དམ་དྲག་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། སྤྱི་ལོ་2025་ལོའི་སྤྱི་ཟླ་3་པ་ཚེས་པ་དང་བསྟུན་ནས། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཡོངས་སུ་རྣམ་པ་འདྲ་མིན་གྱི་ངང་ནས་དམ་དྲག་དང་སྟངས་འཛིན་བྱེད་འགོ་ཚུགས་ཡོད་པ་དང་། བོད་ཀྱི་རྒྱལ་ས་ལྷ་ས་སོགས་སུ་སྤྱི་ཟླ་3་པའི་ནང་མཐོ་རིམ་སློབ་གྲྭ་ཁག་གི་སློབ་མ་ཚོས་སློབ་གྲྭའི་ཕྱི་ལ་བསྐྱོད་པའི་དགོངས་ཞུ་ཞུ་མི་ཆོག་པ་དང་། སློབ་མ་རྣམས་ཀྱིས་སློབ་གཉེར་ལ་འབད་དགོས་པ་ལས། གང་བྱུང་དུ་འདུ་ཚོགས་བརྒྱབ་མི་ཆོག་པ་སོགས་ཀྱི་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་དང་། དེ་བཞིན་དགོན་སྡེ་ཁག་གཙོ་བྱས་པའི་རྔ་བ་དང་མགོ་ལོག་ཆབ་མདོ་སོགས་སུ་དགོན་པ་ཁག་ཏུ་སྤྱི་ཟླ་3་པ་དེ་རྒྱལ་ཞེན་སློབ་གསོའི་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་དང་། གནས་ཚུལ་དེའི་སྐོར་ནས་བོད་ནང་གི་འབྲེལ་ཡོད་བོད་མི་གསུམ་གྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། འབྲེལ་ཡོད་བོད་མི་ཞིག་གིས་མུ་མཐུད་དུ་འགྲེལ་བརྗོད་གནང་བའི་ནང་དུ། ད་ལྟའི་ཆར་རྫོང་དང་གྲོང་གསེབ་མེད་པར། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་འདུའི་ནང་དོན་དྲིལ་བསྒྲགས་ཤུགས་ཆེན་བྱེད་བཞིན་ཡོད་ནའང་། རྔ་བ་རྫོང་གི་དགོན་སྡེ་ཁག་ཏུ་སྤྱི་ཟླ་3་པ་ཚང་མར་སྲིད་གཞུང་གི་དྲིལ་བསྒྲགས་སློབ་གསོར་སློབ་སྦྱོང་དགོས་པའི་སྐོར་བརྗོད་ནས། ཚོགས་འདུ་འདྲ་མིན་འཚོགས་བཞིན་ཡོད་པའི་སྐོར་བརྗོད་བྱུང་ལ། ཡང་འབྲེལ་ཡོད་གཞན་ཞིག་གིས། མགོ་ལོག་ཁུལ་ཡོངས་ཀྱི་དགོན་པ་ཁག་ཏུ་སྤྱི་ཟླ་3་པ་ནི་རྒྱལ་ཞེན་སློབ་གསོའི་དྲིལ་བསྒྲགས་སུ་གཏན་འཁེལ་བྱས་ནས། དགོན་པ་རེ་རེ་བྱས་ཏེ་གཞུང་འབྲེལ་མི་སྣས་ཉིན་ལྟར་དྲིལ་བསྒྲགས་ཚོགས་འདུ་འཚོགས་བཞིན་ཡོད་པ་དང་། ཚོགས་འདུའི་ནང་དོན་ནི་སྤྱི་ཟླ་3་པའི་ནང་བརྟན་ལྷིང་དགོས་པ། དགེ་འདུན་པ་རྣམས་ཀྱིས་ནང་བསྟན་ཡར་རྒྱས་ལ་འབད་བརྩོན་དགོས་པ། སྲིད་གཞུང་གི་ལས་དོན་ལ་འགལ་རྐྱེན་གང་ཡང་བཟོ་མི་ཆོག་པ་སོགས་བཙན་ཐབས་རྐྱང་རྐྱང་བྱེད་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་འགྲུབ་མེད་རྣམས་ཀྱི་མགྲིན་ཚབ་པ་ཞེས་པ་གི་ནང་། ཁོང་གི་ཡང་སྲིད་རྒྱ་ནག་གི་ཕྱི་རོལ་གྱི་རང་དབང་ལྡན་པ་གི་རྒྱལ་ཁབ་ཟིག་ཏུ་འཁྲུངས་ངེས་ཡིན་པར་གསུངས་འདུག་པ་སྟེ། ཕྱག་དེབ་དེར་ཡང་སྲིད་འབྱོན་པ་གི་དགོས་པ་ནི་སྐུ་ཐོག་གོང་མ་དེ་གི་མཛད་པ་འཕྲིན་ལས་འཕྲོ་སྐྱོང་གནང་རྒྱུ་དེ་ཡིན་པས་ན། རྒྱལ་དབང་སྐུ་ཕྲེང་རྗེས་མ་དེ་རང་དབང་ལྡན་པ་གི་རྒྱལ་ཁབ་ཟིག་ཏུ་འཁྲུངས་ནས་རྒྱལ་དབང་རིམ་པ་གི་འཕྲིན་ལས་ཀྱི་རྒྱུན་སྐྱོང་བ་སྟེ། ཀུན་ཕན་གྱི་བྱམས་བརྩེ་དང་བོད་བརྒྱུད་ནང་པའི་དབུ་ཁྲིད། བོད་མིའི་མཚོན་དོན་དང་མངོན་འདོད་ཀྱི་མགྲིན་ཚབ་པ་སོགས་མུ་མཐུད་ནས་གནང་དགོས་པ་རེད་ཅེས་འཁོད་ཡོད་ཅིང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་དེར་འཁོད་པ་གི་རྒྱལ་བའི་ཡང་སྲིད་དང་འབྲེལ་བ་གི་ཐད། སྤྱི་ཚེས་10་ཉི་མ་གི་ཞོགས་པར་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ནིན་ནས། འཆར་ཅན་གྱི་གསར་འགོད་གསལ་བསྒྲགས་སྐབས་ལན་འདེབས་གནང་བ་གི་ནང་། རྒྱ་ནག་གི་ཁྲིམས་ལུགས་གཞིར་བཟུང་རྒྱལ་བའི་ཡང་སྲིད་ངོས་འཛིན་བྱེད་དགོས་པ་གསལ་སྟོན་བྱས་འདུག། 是达赖是一个披着宗教外衣。 The 14th Dalai Lama is a political exile who engages in anti-China separatist activities. མོ་རང་གིས་རྒྱལ་དབང་སྐུ་ཕྲེང་14་པ་ནི་ཆབ་སྲིད་ཀྱི་བཙན་བྱོལ་བ་ཟིག་དང་ཆོས་ལུགས་ཀྱི་མིང་ཐོག་ནས་རྒྱལ་ཁབ་ཁ་བྲལ་གྱི་ལས་ཀ་རྩོམ་མཁན་ཟིག་ཡིན་པས། བོད་མི་མང་གི་ངོ་ཚབ་བྱེད་པ་གི་ཐོབ་ཐང་རྩ་བ་ནས་མེད་ཅིང་། རྒྱ་ནག་གཞུང་གི་ཁྲིམས་ལུགས་གཞིར་བཟུང་རྒྱལ་བའི་ཡང་སྲིད་ཀྱི་ལམ་སྲོལ་ཚུད་པ་གི་བོད་ཀྱི་ནང་ཆོས་ལ་ཆེ་མཐོང་དང་སྲུང་སྐྱོབ་ཀྱིས། ཆོས་ལུགས་ཀྱི་ཆོ་ག་དང་ལོ་རྒྱུས་ཀྱི་དོན་དངོས་དང་བསྟུན་ནས་རྒྱ་ནག་ནང་ཁུལ་གྱི་འགྲོ་ལུགས་ལྟར་ཡང་སྲིད་ཐག་གཅོད་ཡོང་དགོས་པ་སོགས་སྐྱོན་འཛུགས་བྱས་འདུག། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བ་གི་ལན་འདེབས་དེ་ནི་ཆབ་སྲིད་ཀྱི་འཁྲབ་སྟོན་ཙམ་ཡིན་པ་དང་། མ་འོངས་པའི་གོང་ས་མཆོག་གི་ཡང་སྲིད་ནི་གོང་ས་མཆོག་གང་ཉིད་ཀྱི་སྐུ་དབང་དང་དགའ་ལྡན་ཕོ་བྲང་ཡིག་ཚང་ཆགས་བསྡད་ཡོད་པ་མ་གཏོགས། རྒྱ་ནག་གཞུང་ལ་ཐེ་བྱུས་ཀྱི་དབང་ཚད་རྩ་བ་ནས་མེད་ཅེས། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས་གསལ་སྟོན་གནང་གི་འདུག། ཁ་སང་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་ཨ་ནེ་མགྲིན་ཚབ་པས་ཀྱི་གསར་འགོད་བསྒྲགས་གཏམ་ནང་ལ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནེ་ལྗགས་རྩོམ་གནང་བའི་གི་ཕྱག་དེབ་དང་འབྲེལ་བའི་ཐོག་ནས་ཅེས་སྐད་ཆ་བཤད་བསྡད་ཡོད་རེད། དེའི་ནང་ལ་ད་ལྟ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཆགས་བསྡད་འདུག། གང་ལྟར་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དེ་རྒྱ་ནག་གཞུང་གི་ཐོབ་ཐང་ཡིན་པ་དང་ཅེས་དེའི་དབང་ཚད་ཡོད་པའི་གི་གནས་སྟངས་ཅིག་བཤད་བསྡད་ཀྱི་ཡོད་པ་དེ་བདེན་པ་མ་ཡིན་པ་ཨ་ནི་དེ་ཆབ་སྲིད་ཀྱི་ངོ་གདོང་ཅིག་གི་འགྱུར་བའི་གི་གནས་སྟངས་ཆགས་བསྡད་ཡོད་རེད། གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་ནས་བཀའ་སློབ་ཕེབས་བསྡད་ཡོད་རེད། ད་ལྟ་ཡིན་ནའི་གི་མ་འོངས་པའི་གི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དབང་དང་ཆགས་བསྡད་ཡོད་རེད། ཨ་ནི་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཆགས་བསྡད་ཡོད་རེད་ཅེས་ཞུ་བ་ཡིན། དེའི་ཐོག་ནས་རྒྱ་ནག་གཞུང་ལ་དབང་ཚད་རྩ་བ་ཉིད་ནས་ཡོད་མ་རེད་ཅེས་བྱས་འདི་ཞུ་འདོད་བྱུང་། དབྱིན་ཇིའི་སྐད་ཡིག་གི་ནང་བྲིས་པའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་གི་མཛད་རྣམ་འགྲུབ་མེད་རྣམས་ཀྱི་མགྲིན་ཚབ་པ་ཟེར་བ་གི་ནང་། གོང་ས་མཆོག་གིས་ལོ་ངོ་བཅུ་ཕྲག་བདུན་ལྷག་གི་རིང་། རྒྱ་ནག་གི་འགོ་ཁྲིད་རྣམས་དང་འབྲེལ་མོལ་གྱི་བརྒྱུད་རིམ་གསལ་བོར་འཁོད་ཡོད་པ་མ་ཟད། འདི་ལོར་གོང་ས་མཆོག་དགུང་ལོ་90ར་ཕེབས་པ་གི་འཁྲུངས་སྐར་གཡས་གཡོན་གཟིགས་ནས། སྐུའི་ཡང་སྲིད་དང་འབྲེལ་བ་གི་གནས་ཚུལ་ཞིབ་ཕྲ་ཡོངས་གྲགས་གནང་འཆར་ཡོད་པའང་ཕྱག་དེབ་དེའི་ནང་བྲིས་འདུག་ཅིང་། གོང་ས་མཆོག་གི་ཕྱག་དེབ་དེའི་ནང་ད་དུང་གོང་ས་མཆོག་གང་ཉིད་ཀྱི་ཕ་ཡུལ་རྒྱ་ནག་དམར་གཞུང་གི་བཙན་གནོན་དབང་སྒྱུར་གྱི་འོག་ཡོད་ན་ཡང་། གནས་སྟངས་ཅི་ཆགས་ལ་མ་ལྟོས་པར་བོད་མིའི་རང་དབང་འཐབ་རྩོད་ནམ་ཡང་མཚམས་འཇོག་མི་སྲིད་པ་གི་སྐོར་ཀྱང་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། གཞོན་ནུའི་བོད་རྒྱལ་གྱིས་བཤད་པའི་གསར་འགྱུར་ཞིག་ལ་གསན་རོགས་གནང་། ད་ལོ་ནི་རྒྱ་ནག་གི་ལོ་ལྔ་ཚན་གྱི་འཆར་གཞི་14པ་ལག་བསྟར་བྱེད་པའི་མཐའ་མ་གི་ལོ་ལ་སླེབས་ཀྱི་ཡོད་པ་ལྟར། འདི་ག་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་ནང་གི་ལས་འཆར་ཁག་ལ་དབྱེ་ཞིབ་བྱས་པའི་ནང་། རྒྱ་ནག་གིས་བོད་མི་ཚོ་གི་འཚོ་བ་ཡར་རྒྱས་གཏོང་རྒྱུ་གི་མིང་ཐོག་ནས་འཆར་གཞི་དེ་ནི་ཆབ་སྲིད་ཀྱི་དམིགས་ཡུལ་གཉིས་བསྒྲུབ་རྒྱུར་དམིགས་པ་ཞིག་ཡིན་ཏེ། བོད་མི་ཚོ་གང་ཐུབ་ཅི་ཐུབ་ཀྱིས་རྒྱ་ནག་གི་སྤྱི་ཚོགས་ཀྱི་ནང་ང་འགུག་ཐབས་བྱས་པ་དང་། བོད་ནི་རྒྱ་ནག་གི་ཕུགས་འདུན་སྔར་ལས་ལྷག་པ་འགྲུབ་རྒྱུ་གི་ཚོང་རྟགས་ཤིག་ཏུ་བེད་སྤྱོད་གཏོང་རྒྱུ་དེ་ཡིན། རྒྱ་ནག་དམར་ཤོག་ཚོགས་པ་གི་སྐབས་19པ་གི་དབུས་རྒྱུན་ལྷན་ཁང་གིས་2020ཐམ་པ་ལོ་གི་ཟླ་བ་11པ་ལ་ལོ་ལྔ་ཚན་གྱི་འཆར་གཞི་14པ་བཟོ་འགོད་ཀྱི་འགོ་བཙུགས་ཏེ། 2021ལོ་གི་ཟླ་བ་3པ་གི་ཚེས་11གི་ཉིན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་དངོས་སུ་ཆོག་མཆན་བཀོད་པ་ཟིག་རེད་ལ། ལོ་ལྔ་ཚན་གྱི་འཆར་གཞི་14པ་དང་བསྟུན་ནས་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་བོད་རང་སྐྱོང་ལྗོངས་སུ་ལོ་ལྔ་ཚན་འཆར་གཞི་14པ་གི་སྐབས་སུ་ཨ་སྒོར་ཐེར་འབུམ་94ར་ཚེག་3ཙམ་ཟིག་གཏོང་འཇོག་བྱ་རྒྱུ་ཡིན་ལུགས་བསྒྲགས་ཤིང་། 2022གི་ལོར་རྒྱ་ནག་གིས་གཙོ་ཆེ་ལྕགས་ལམ་དང་གཞུང་ལམ། གནམ་གྲུ་ཐང་། ཡུལ་སྐོར། མཐའ་མཚམས་ཚོང་འབྲེལ་སྐྱེལ་འདྲེན་སོགས་ལས་གཞི་181གི་ཆེད་དུ་ཨ་སྒོར་ཐེར་འབུམ་22ཙམ་ཟིག་གཏོང་འཇོག་བྱ་རྒྱུ་ཡིན་ལུགས་བརྗོད་ཡོད། འདི་དག་ནི་དམིགས་ཡུལ་གཉིས་ལྡན་གྱི་ལས་གཞི་ཡིན་ཞིང་། ཕྱི་ཚུལ་དུ་འཕེལ་རྒྱས་ཀྱི་ཤུགས་རྐྱེན་ཡོད་པར་སྣང་མོད། འོན་ཀྱང་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིན་གྱི་ཆབ་སྲིད་དང་མཐུན་པ་ཞིག་བཟོ་རྒྱུ་གི་དམིགས་ཡུལ་ངེས་ཅན་ཡོད། བོད་མི་རིགས་འདྲེས་སྦྱོར་ནི་ཞི་ཅིན་ཕིན་གྱི་གཙོ་གནད་དམིགས་འབེན་ཡིན་ཞིང་། 2021ལོ་གི་ཟླ་བ་11གི་ནང་རྒྱ་ནག་དབུས་དམར་ཤོག་ཚོགས་པ་གི་འདས་པའི་དུས་རབས་ཀྱི་ནང་དམར་ཤོག་ཚོགས་པ་གི་གྲུབ་འབྲས་གཙོ་བོ་དང་ལོ་རྒྱུས་ཀྱི་ཉམས་མྱོང་ཞེས་པའི་གྲོས་ཆོད་ཟིག་གཏན་འབེབས་བྱས་ཏེ། དེའི་ནང་དུ་མི་རིགས་ཀྱི་ལས་དོན་ཐག་གཅོད་བྱེད་པའི་ལམ་ཡང་དག་པ་དང་ཁྱད་ཆོས་དང་ལྡན་པའི་རྒྱལ་ཁབ་ཀྱི་ལམ་བུ་ཟིག་བཏོད་དེ། ཀྲུང་ཧྭ་མི་རིགས་ཀྱི་ཐུན་མོང་གི་འདུ་ཤེས་ཤུགས་ཆེན་པོ་ཟིག་གཏོད་རྒྱུ་དེ་ནི་མི་རིགས་ཀྱི་ལས་དོན་དང་འབྲེལ་བའི་ལས་ཀ་གི་ནང་གི་ལས་འགན་གཙོ་བོ་ཟིག་བཟུང་ཡོད་འདུག་ན། ལོ་ལྔ་ཚན་འཆར་གཞི་14པ་གི་འོག་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་བེད་སྤྱད་ནས་རྒྱ་ནག་གི་དགོས་དོན་སྒྲུབ་ཀྱི་ཡོད་པའི་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་གསུངས་རྒྱུར། ད་ལྟའི་ཅིག་ང་ཚོས་ལོ་ལྔའི་འཆར་གཞི་14པ་དེ་ལ་ཅིག་གཟིགས་པའི་སྐབས་ལ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། འཆར་གཞི་དེ་ཚོ་ཚང་མ་ཕྱོགས་གཅིག་ནས་བོད་ས་ཁུལ་བེད་སྤྱོད་བྱས་བྱས་རྒྱ་ནག་གི་ཆབ་སྲིད་སྒྲུབ་ཡག་དང་། ལྷག་པར་དུ་ཅིག་རྒྱ་ནག་གི་རྒྱ་གར་གཙོས་པའི་ལྷོ་ཨེ་ཤི་ཡ་ཁུལ་ལ་མར་འབྲེལ་བ་རྒྱ་ཆེ་བཟོ་ཡག་གི་ཐབས་ལམ་ཆེ་ཤོས་དེ་བེད་སྤྱོད་བྱེད་ཀྱི་ཡོད་པའི་ཚོར་བ་དེ་ང་ཚོས་འདི་ནས་སྙན་ཐོ་འདིའི་ནང་ཅིག་གསལ་ཐུབ་ཀྱི་ཡོད། དེ་བཞིན་དུ། ལོ་ལྔ་ཚན་འཆར་གཞི་14པ་འདི་ནི་རྒྱ་ནག་གི་ཆབ་སྲིད་ཀྱི་དགོས་མཁོ་ཞིག་ཏུ་གྱུར་ཡོད་ཅེས་ཁོང་གིས་མུ་མཐུད། ཆབ་སྲིད་ཀྱི་དགོས་མཁོ་ཆེ་བ་དེ་གང་ཡིན་ཞུས་པ་ཡིན་ན། རྒྱ་ནག་ནས་ཅིག་ ནམ་རྒྱུན་ནས་བཤད་བསྡད་ཀྱི་བོད་ནང་བོད་མི་དེ་ཚོ་ཅིག་ཁོ་ཚོ་རྒྱ་ནག་གཞུང་གི་བྱས་རྗེས་ཞེ་པོ་གནང་ཡོད་ཟེར་ཡ་དེ་ཚོ་ཚང་མ་ད་ལྟ་དངུལ་དེ་ཚོ་འདི་ཚོར་འགྲོ་ལུགས། གནམ་ཐང་ཡར་རྒྱས་གཏང་གི་ཡོད་ན་རེད། ལམ་ཁ་ཡར་རྒྱས་གཏང་གི་ཡོད་ན་རེད། ཅིག་ས་ལྕགས་ལམ་རི་ལི་ལྕགས་ལམ་བཟོ་གི་ཡོད་ན། ད་ལྟ་ང་ཚོ་སྙན་ཐོ་དང་དེ་ཚོ་ཚང་མ་བཀོད། དེ་ཚོ་ཚང་མ་ཕྱོགས་གཅིག་ནས་བོད་མི་ལ་ཅིག་ཕན་གྱི་ཡོད་པའི་གི་རྣམ་པ་སྟོན་གྱི་ཡོད་རེད། དངོས་སུ་དོན་སྙིང་ནི་དེ་ཚོ་ཚང་མས་གལ་ཏེ་རྒྱ་ནག་གཞུང་དགོས་མཁོ་བྱུང་བས་ན་རྒྱ་ནག་དམག་དཔུང་དེ་ཚོ་ཅིག་རྒྱ་གར་ས་མཚམས་གང་མགྱོགས་མགྱོགས་བཏང་ཐུབ་ཡ་ལ་སོགས་པ་དང་། ཡང་བོད་ནང་ལ་གནས་ཚུལ་དེ་འདྲ་བྱུང་བས་ན་རྒྱ་ནག་གིས་ཅིག་དམ་དྲག་བྱས་ལས་སླ་པོ་བཟོ་ཐུབ་ཡ་དང་དམག་མི་ཚང་། གང་ལྟར་རྒྱ་ནག་གཞུང་གིས་ལོ་ལྔ་ཚན་གྱི་འཆར་གཞི་14པ་གི་དམིགས་ཚད་ཀྱི་ནང་ང་ཀྲུང་ཧྭ་མི་རིགས་ཀྱི་ཐུན་མོང་གི་འདུ་ཤེས་གཏིང་ཟབ་ཏུ་བཏང་ནས། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བར་འཕེལ་རྒྱས་གསར་པ་འབྱུང་ཐབས་དང་། དཔལ་འབྱོར་འཕེལ་རྒྱས་ཀྱི་སྟོབས་ཤུགས་རྒྱུན་འཁྱོངས་བྱེད་པ་བཅས་མདོར་བསྡུས་ན། རྒྱ་ནག་གཞུང་གིས་ལོ་ལྔ་ཚན་འཆར་གཞི་14པ་གི་ནང་དུ་བོད་དུ་ལས་ཀ་གང་ཞིག་བྱེད་བཞིན་པ་དེ་ནི་བོད་མི་མང་གི་བདེ་རྩ་ལ་དམིགས་པ་ཞིག་མ་ཡིན་པར། རྒྱལ་ཁབ་ཀྱི་འཐབ་ཇུས་ལ་ཞབས་འདེགས་ཞུ་རྒྱུ་དེ་གཙོ་བོར་བཟུང་ཡོད་ཅེས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་མཐའ་བསྡོམས་བཞག་འདུག། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐུ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། སྤྱི་ཟླ་3པའི་ཚེས་12ཉིན་མོ་དེ་ནི་དེ་སྔ་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་རྣམས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ནས། བོད་ཀྱི་བུད་མེད་མང་བོ་ཞིག་གི་ཚེ་སྲོག་ཤོར་བར་གདུང་སེམས་མཉམ་སྐྱེད་དང་། བོད་ཀྱི་དཔའ་མོ་རྣམས་ལ་རྗེས་དྲན་གྱི་ཆེད་དུ། འཛམ་གླིང་གི་ས་ཕྱོགས་གང་སར་གནས་སྡོད་བྱས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ངོ་རྒོལ་སྐད་འབོད་དང་། ཞི་བའི་གོམ་བགྲོད་སོགས་ཀྱི་ལས་འགུལ་སྣ་མང་སྤེལ་བཞིན་ཡོད་པ་བཞིན། རྒྱ་གར་རྒྱལ་ས་ལྡི་ལིར་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་ཇན་ཏར་མན་ཏར་གནང་ཡོད་འདུག་ལ། ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཐོག་མཉམ་ཞུགས་གནང་མཁན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་ཨཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས། བོད་མི་རྣམས་ཀྱིས་བོད་ཀྱི་ངོ་བོ་དང་རིག་གཞུང་གཏིང་བརྗེད་དུ་མི་གཏོང་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་དཔེ་ཀློག་དང་། མ་འོངས་བོད་དོན་དང་འབྲེལ་བའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སོགས་སུ་གཞོན་སྐྱེས་གང་མང་མཉམ་ཞུགས་གནང་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གྱི་སྐུལ་མ་གནང་ཡོད་པ་རེད། རྒྱལ་ས་ལྡི་ལིར་སྲུང་བརྩི་ཞུས་པའི་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་སྐུ་མགྲོན་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་སྤྱིའི་སྤྱི་ཁྱབ་དྲུང་ཆེ་ཕན་ཁེར་གོ་ཡལ་ལགས་དང་། འཕགས་བོད་མཐུན་སྒྲིལ་ཚོགས་པའི་བུད་མེད་སྡེ་ཚན་གྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་སན་དྲ་ཡ་སང་ག་ལགས་གཙོ་བྱས་པའི་ལྡི་ལིར་གནས་སྡོད་བོད་མི་80ཙམ་མཉམ་ཞུགས་གནང་ཡོད་པ་རེད། གཞན་ཡང་ས་གནས་བུད་མེད་ལྷན་ཚོགས་ཀྱིས་ས་གནས་སུ་དགོང་དྲོའི་ཆུ་ཚོད་6པའི་ཐོག་མར་མེའི་ཁྲོམ་སྐོར་དང་སྨོན་ལམ་གསུང་འདོན་གོ་སྒྲིག་གནང་ཡོད་པ་རེད། དེ་བཞིན་དུ་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ནས་རྒྱལ་ཚོགས་དང་རྒྱ་གར་སྲིད་བློན་རྣམ་གཉིས་ལ་བོད་རྒྱའི་དཀའ་རྙོག་སེལ་ཐབས་དང་འབྲེལ་བའི་སྙན་ཞུ་དོན་ཚན་བཞི་ཅན་ཞིག་ཕུལ་ཞིང་། ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་བའི་སྒོ་ནས་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རྒྱལ་ཚོགས་དང་རྒྱ་གར་གྱི་སྲིད་བློན་རྣམ་གཉིས་ལ་བོད་རྒྱའི་དཀའ་རྙོག་སེལ་ཐབས་དང་འབྲེལ་བའི་སྙན་ཞུ་དོན་ཚན་བཞི་ཅན་ཞིག་ཕུལ་ཞིང་། ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་བའི་སྒོ་ནས་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད་ལ། ཟླ་བ་འདིའི་ཕྱི་ཚེས་12ཉིན་ཏེ་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་66པའི་ཉིན་མོ་དེར་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པི་དང་ཧོན་སུར། ཀོ་ལེ་གྷལ་བཅས་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གསུམ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ཐུན་མོང་གི་བཀོད་སྒྲིག་འོག་ལྷན་ཚོགས་དེ་དག་གི་ཚོགས་མི་200ལྷག་གི་ཕྱག་ཏུ་བོད་ཀྱི་རྒྱལ་དར་དང་བོད་དོན་དང་འབྲེལ་བའི་བརྗོད་ཚིག་འདྲ་མིན་འཁོད་པའི་ཡིག་བྱང་དང་སྐད་འབོད་གནང་ནས་མེ་སོར་གྲོང་ཁྱེར་གྱི་ཁྲོམ་གཞུང་ཁག་ཏུ་ཞི་བའི་ངོ་རྒོལ་གནང་སྟེ། བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་བརྩི་སྲུང་གནང་བ་དང་ཆབས་ཅིག་རྒྱལ་ཚོགས་ཀྱི་དྲུང་ཆེ་དང་རྒྱ་གར་གྱི་སྲིད་བློན་རྣམས་ཀྱི་མཚན་ཐོག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་གྱི་དོན་ཚན་བཞི་ཅན་ཞིག་ཕུལ་ཡོད་པ་རེད། གཞན་ལ་དྭགས་སུ་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་ཐེངས་66པ་སྲུང་བརྩི་ཞུས་ཡོད་པ་རེད། སྤྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་12ཉིན་བོད་ཀྱི་བུད་མེད་རྣམས་ཀྱིས་རྒྱ་ནག་གིས་བོད་བཙན་བཟུང་བྱས་པར་ངོ་རྒོལ་གྱིས། དེ་རིང་བོད་ཀྱི་བུད་མེད་སྒེར་ལངས་ཀྱི་དུས་དྲན་ཐེངས་66པ་དེ་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་ཀྱི་བུད་མེད་རྣམས་ཀྱིས་གླེ་སྨན་རྩིས་ཁང་ནས་འགོ་འཛུགས་ཀྱིས་གླེ་རྐང་རྩེད་སྤོ་ལོའི་ཐང་བར་དུ་ཞི་བའི་གོམ་བགྲོད་གནང་ཡོད་པ་རེད། ཨ་རིའི་གཞུང་གིས་རྒྱ་ནག་གིས་བཟོས་པའི་གློག་རྡུལ་ཉོ་ཚོང་བཀག་འགོག་བྱ་རྒྱུའི་ཁྲིམས་གཞི་ལ་གྲོས་ཚོགས་འོག་མས་མོས་མཐུན་བྱུང་ཡོད་པ་རེད། སྤྱི་ཚེས་10ཉིན་ཨ་རིའི་གྲོས་ཚོགས་འོག་མར་ཁྲིམས་གཞི་གཉིས་ལ་མོས་མཐུན་བྱུང་ཡོད་པ་སྟེ། ཨ་རིའི་རྒྱལ་ཁབ་བདེ་འཇགས་ལས་ཁུངས་དུ་རྒྱ་ནག་གིས་བཟོས་པའི་གློག་རྡུལ་ཉོ་རྒྱུ་བཀག་འགོག་བྱ་རྒྱུ་དང་། ཨ་རིའི་རྒྱལ་ཁབ་བདེ་འཇགས་ལས་ཁུངས་ནང་ཁུལ་དུ་ཆེད་དུ་ལས་བྱེད་རྩ་འཛུགས་ཀྱིས་རྒྱ་ནག་གི་ཉེན་ཁར་རྟོག་ཞིབ་དང་གདོང་ལེན་བྱ་རྒྱུ་བཅས་ལ་ངོས་ལེན་གནང་རྒྱུ་ཡིན་པ་རེད། ཁྲིམས་འཆར་འདི་ནི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་ཁ་ལོ་སི་ལགས་ཀྱིས་བཏོན་པའི་ཨ་རིའི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱིས་རྒྱ་ནག་དང་འབྲེལ་བ་ཡོད་པའི་བཟོ་གྲྭ་དྲུག་གིས་གློག་རྡུལ་ཉོ་སྒྲུབ་བྱ་རྒྱུ་མཚམས་འཇོག་དགོས་པའི་གྲོས་གཞི་ཞིག་འདུག་ལ། ཟླ་འདིའི་ཕྱི་ཚེས་10ཉིན་གྲོས་ཚོགས་འོག་མར་ཚོགས་པ་གཉིས་རྩོད་མེད་ཀྱི་ངག་ཐོག་ནས་མོས་མཐུན་བྱུང་ཡོད་པ་རེད། གནས་ཚུལ་ནང་དུ་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་འཐུས་མི་ཆར་སི་ཁ་རེ་ལགས་ཀྱིས། ང་ཚོས་རྒྱ་ནག་དམར་ཤོག་ཚོགས་པས་རྒྱལ་ཁབ་བདེ་འཇགས་ལ་གནོད་པ་ཡོད་པའི་ལས་དོན་སྤེལ་རྒྱུའི་གོ་སྐབས་གང་ཡང་སྤྲོད་མི་རུང་ཞེས་བཤད་ཡོད་པ་རེད། ཁྲིམས་གཞི་འདི་ནི་ད་ལྟ་གྲོས་ཚོགས་གོང་མའི་ནང་དུ་མོས་མཐུན་ཐོབ་རྒྱུའི་ལས་གཞི་འགྲོ་བཞིན་ཡོད་པའི་སྐོར་གྱི་གནས་ཚུལ་བཀོད་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་དེང་དུས་ཀྱི་བོད་ཅེས་པའི་ལེ་ཚན་དེ་ཡིན་ལ། ང་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་སྐལ་ཐོ་ཡིན། དེ་རིང་གི་དེང་དུས་ཀྱི་བོད་ཅེས་པའི་ལེ་ཚན་ནང་དུ། རྒྱ་ནག་གིས་མི་ལོ་བཞིའི་སྔོན་ནས་བོད་མདོ་དབུས་ཁམས་གསུམ་གྱི་འབྲོག་ཐང་ཁག་ཏུ་ཉི་འོད་ཀྱི་ཤེལ་ལེབ་བཀབ་དང་འགེབས་བཞིན་པའི་གནས་ཚུལ་རིམ་པར་འགོད་རྒྱུའི་ལས་འཆར་གྱི་ཚན་པ་གཉིས་པ་སྟེ། རྒྱ་ནག་གིས་བོད་མདོ་སྨད་མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་དང་མཚོ་བྱང་ཁུལ་གྱི་འབྲོག་པའི་རྩྭ་ཐང་ཁག་ལ་ཉི་འོད་ཀྱི་ཤེལ་ལེབ་བཀབ་དང་འགེབས་བཞིན་ཡོད་པའི་སྐོར་གྱི་གནས་ཚུལ་ཕྱོགས་བསྡུས་བྱེད་ཀྱི་ཡིན། འདི་གའི་རླུང་འཕྲིན་ཁང་གིས་རྩད་ཞིབ་བྱས་པར་གཞིགས་ན། སྤྱི་ལོ་2025ལོའི་སྤྱི་ཟླ་2པའི་ཚེས་24ཉིན། རྒྱ་ནག་གི་རྒྱལ་ཡོངས་ཉི་གློག་དྲ་བ་ཞེས་པར། མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་གྱི་རླུང་ཤུགས་དང་ཉི་འོད་ཀྱི་རྣམ་གྲངས་ཕྱིར་བསྒྲགས་བྱས་པར། མཚོ་ནུབ་ཁུལ་གྱི་ན་གོར་མོ་དང་གཏེར་ལེན་ཁ་བཅས་སུ། སྟོང་པ་ཁྲི་ཚོ་7000སླེབས་ཡོད་པའི་སྐོར་བཀོད་ཡོད་པ་རེད། སྤྱི་ལོ་2024ལོའི་ཕྱི་ཟླ་11པའི་ཚེས་17ཉིན། ཀྲུང་གོའི་གསར་འགྱུར་དྲ་བ་ཞེས་པར་གནས་ཚུལ་སྤེལ་བའི་ནང་དུ། མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་གྱི་ཉི་འོད་ཤེལ་ལེབ་ཀྱི་རྒྱ་ཁྱོན་ནི། རྐང་རྩེད་སྤོ་ལོ་རྩེ་ས་663ཡོད་པའམ། སྤྱི་སྨི་གྲུ་བཞི་མ་7100ལྷག་ཡོད་པའི་སྐོར་བཀོད་ཡོད་པ་རེད། ཀྲུང་གོའི་བོད་ལྗོངས་དྲ་བ་ཞེས་པར། སྤྱི་ལོ་2019ལོའི་ཕྱི་ཟླ་5པའི་ཚེས་7ཉིན་གནས་ཚུལ་སྤེལ་བའི་ནང་དུ། སྤྱི་ལོ་2018ལོར་མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་གྱིས་སྟོང་པ་ཁྲི་སྟོང་རིམ་པའི་ནུས་རྒྱུ་གསར་པའི་ཐོན་ལས་ཀྱི་སྒྲོམ་གཞི་བསྐྲུན་ཏེ། གོར་མའི་ཐོན་སྒོ་ཤར་དང་ཨུ་ལན་ཚ་ཁ་སོགས་སུ་ནུས་རྒྱུ་གསར་པའི་གློག་གཏོང་གླིང་གཙོ་བོ་16གྲུབ་ཡོད་པ་དང་། མཚོ་ནུབ་ཁུལ་ནི་མཚོ་བོད་ས་མཐོའི་ལྟེ་བར་གནས་ཤིང་། ཁུལ་དེའི་ས་ཆ་གཙོ་བོ་ནི་ཀྲུང་གོའི་ནོར་གཞོང་གི་མཚན་སྙན་ལྡན་པའི་ཚྭ་འདམ་གཞོང་ས་ཡིན་ལུགས་དང་། རྒྱ་ཁྱོན་སྤྱི་ལེ་ངོས་གྲུ་བཞི་མ་26.5ཙམ་ཟིན་ཞིང་། ཐོན་ཁུངས་ཕུན་སུམ་ཚོགས་པོ་ཡོད་པ། ཉེ་བའི་ལོ་ཤས་རིང་མཚོ་ནུབ་ཁུལ་གྱིས་ནུས་རྒྱུ་གསར་པའི་ཐོན་ལས་འཕེལ་རྒྱས་ཐད་ཐོན་ཁུངས་ཀྱི་ལེགས་ཆར་བརྟེན་ནས། ས་ཁུལ་གཅིག་ཏུ་དུས་ཐུང་ངུའི་ནང་ཉི་ནུས་ཀྱི་འོད་ཤུགས་གློག་ཁང་ཆེ་ཤོས་དང་། ཉི་ནུས་ཀྱི་འོད་ཤུགས་གློག་ཁང་གི་གློག་དྲ། ཟླ་སྒྲིལ་མ་ལག་སོགས་ལས་གྲྭ་བསྐྲུན་ཡོད་པའི་སྐོར་བཀོད་ཡོད་ལ། སྤྱི་ལོ་2018ལོའི་ལོ་མཇུག་ཏུ་ཁུལ་གྱི་ནུས་རྒྱུ་གསར་པའི་གློག་གཏོང་རྣམ་གྲངས་ཀྱི་གློག་དྲ་ཟླ་སྒྲིལ་གྱི་ཤོང་ཚད་དེ་ཀྲོ་ཝ་7317ཟིན་པ་དང་། བསྡོམས་པས་ཆུ་ཚོད་རེར་གློག་ཝ་དུང་ཕྱུར་335གཏོང་ཐུབ་ཀྱི་ཡོད་ལུགས་བཀོད་ཡོད་པ་རེད། གཞན་ལོ་དེར་སྐྲུན་བཞིན་པའི་ནུས་རྒྱུ་གསར་པའི་གློག་དྲ་ཟླ་སྒྲིལ་གྱི་གློག་གཏོང་རྣམ་གྲངས་ཆེ་གྲས་ཀྱི་གློག་འདོན་འཕྲུལ་འཁོར་ནས་གློག་འདོན་ཚད་ཀྲོ་ཝ་2726.2ཟིན་པ་དང་། འོད་ཤུགས་དང་ཚ་ནུས། གློག་ནུས་བཅས་ཀྱི་གློག་གཏོང་གླིང་གི་ཐོན་ལས་ལ་སྐུལ་འདེད་མྱུར་པོ་གཏོང་བའི་འཕེལ་རྒྱས་ཀྱི་བཀོད་པ་གྲུབ་ནས། ཚྭ་འདམ་གཞོང་སའི་དཔལ་འབྱོར་དང་སྤྱི་ཚོགས་འཕེལ་རྒྱས་ལ་ནུས་རྒྱུ་གསར་པའི་ཐོན་ལས་ཀྱི་འདེགས་སྐྱོར་ནུས་ལྡན་མཁོ་སྤྲོད་བྱས་ཡོད་ལུགས་བཀོད་ཡོད་པ་རེད། དེ་བཞིན་ལོ་འདིའི་སྤྱི་ཟླ་2པའི་ཚེས་16ཉིན་མཚོ་སྔོན་ཉིན་རེའི་ཚགས་པར་ཞེས་པའི་སྟེང་དུ་གནས་ཚུལ་བཀོད་དོན། མཚོ་སྔོན་ཞིང་ཆེན་མཚོ་བྱང་ཁུལ་གྱིས་ནུས་ཤུགས་ཡོད་དགུས་སྟོང་པ་ཁྲི་སྟོང་རིམ་པའི་རྒྱ་ནག་གིས་དག་གཙང་ཞེས་འབོད་པའི་དག་གཙང་ནུས་ཁུངས་ཀྱི་རྟེན་གཞི་བསྐྲུན་ཡོད་པ་དང་། ལོ་ལྔའི་འཆར་འགོད་10པ་ལག་བསྟར་བྱས་ཟིན་པའི་ཚུན་ལ། བསྡོམས་པས་དག་གཙང་ནུས་ཁུངས་ཀྱི་རྣམ་གྲངས་དྲུག་ལག་བསྟར་བྱས་ཤིང་། མ་དངུལ་རྒྱ་སྒོར་ཐེར་འབུམ་2དང་དུང་ཕྱུར་6ཡོངས་འགྲུབ་བྱས་ཤིང་། དག་གཙང་ནུས་ཁུངས་ཀྱི་སྤྱིའི་འཕྲུལ་ཆས་སྒྲིག་སྦྱོར་གཞི་ཁྱོན་སྟོང་པ་ས་ཡ་1དང་འབུམ་4ལས་བརྒལ་བ་དང་། ད་ལྟ་འཛུགས་སྐྲུན་བྱེད་བཞིན་པའི་རྣམ་གྲངས་ཀྱི་སྤྱིའི་འཕྲུལ་ཆས་ཀྱི་སྒྲིག་སྦྱོར་གཞི་ཁྱོན་སྟོང་པ་ས་ཡ་2དང་འབུམ་2དང་ཁྲི་5000ལས་བརྒལ་ཡོད་ལ། འཛུགས་སྐྲུན་འཆར་འགོད་སྟོང་པ་ས་ཡ་6ལས་བརྒལ་ཡོད་པ་དང་། དེ་ལས་གཞན། འོད་ནུས་དང་དབུལ་སྐྱོར་མཉམ་རྒྱལ་གྱི་རྣམ་པ་འཚོལ་ཞིབ་དང་། དེར་སྐུལ་འདེད་ཧུར་ཐག་བཏང་སྟེ། སྡེ་བ་རིམ་པའི་འོད་ནུས་གློག་འདོན་ས་ཚིགས་ལྔའི་དབུལ་སྐྱོར་རྣམ་གྲངས་ལག་བསྟར་བྱས་ཡོད་པ་མ་ཟད། གློག་བཏོན་ནས་སྐྱེ་ཁམས་དང་ཐོན་སྐྱེད། འཚོ་བ་བཅས་མཉམ་རྒྱལ་ཡོང་བར་མངོན་འགྱུར་བྱས་ཏེ། དག་གཙང་ནུས་ཁུངས་འཕེལ་རྒྱས་སོང་བ་ལས། ཁུལ་ཡོངས་ཀྱི་རིགས་སོ་སོའི་མང་ཚོགས་ལ་ཕན་ཐོགས་བསྐྲུན་ཡོད་པའི་སྐོར་བཀོད་ཡོད་པ་རེད། གཞན། རྒྱ་ནག་གི་ཉི་འོད་ནུས་པའི་དྲ་རྒྱའི་གནས་ཚུལ་བཀོད་པའི་ནང་དུ། མཚོ་བྱང་ཁུལ་རྐང་ཚ་རྫོང་དུ་ཉི་གློག་གི་ཤེལ་ལེབ་ཀྱི་རྣམ་གྲངས་ལས་སྟོང་པ་ཁྲི་ཚོ་16.17ཅན་ཞིག་འཛུགས་སྐྲུན་བྱས་ཡོད་པ་དེའི་རྒྱ་ཁྱོན་ནི་སྤྱི་ལེ་སྨི་གྲུ་བཞི་མ་46,302.2ཡིན་པའི་སྐོར་བཀོད་ཡོད་པ་རེད། གཞན། མཚོ་བྱང་ཁུལ་མདོ་ལ་རྫོང་གི་འབྲོང་ལུང་དུ་སྟོང་པ་ཁྲི་3ཅན་གྱི་རྣམ་གྲངས་དང་། རྐྱང་ལུང་དུ་སྟོང་པ་ཁྲི་4ཅན་གྱི་རྣམ་གྲངས་སོགས། སྤྱི་ལོ་2024ལོའི་སྤྱི་ཟླ་12པའི་ཚེས་31ཉིན་ལེགས་གྲུབ་བྱུང་ཡོད་ཚུལ་བཀོད་ཡོད་འདུག་ལ། དེ་གའི་འབྲེལ་ཡོད་མི་སྣས་མདོ་ལ་རྫོང་གི་ཉི་འོད་ཀྱི་ཤེལ་ལེབ་བཀབ་པའི་བརྙན་ཐུང་གཉིས་འདི་གའི་རླུང་འཕྲིན་ཁང་ལ་མཁོ་སྤྲོད་གནང་ཡོད་ལ། ཁོང་གིས་འགྲེལ་བརྗོད་བྱས་པའི་ནང་དུ། རྣམ་གྲངས་དེ་དག་ནི་བཙན་གྱིས་འཛུགས་སྐྲུན་བྱས་པ་ཞིག་ཡིན་པ་ལས། ས་གནས་བོད་རིགས་མི་མང་ལ་བསམ་འཆར་བཤད་རྒྱུའི་དབང་ཆ་གང་ཡང་མེད་པ་མ་ཟད། ས་ཆ་དང་ཉག་གློག་གི་བདག་དབང་ཆ་ཚང་རྒྱལ་ཁབ་ཀྱིས་བཟུང་ཡོད་པ་ལས། ས་གནས་མི་མང་ལ་ཕན་ཐོགས་འབྱུང་ཐུབ་ཀྱི་མེད་པ་མ་ཟད། ཕྱུགས་ཟོག་འཚོ་ས་མེད་པའི་དཀའ་ངལ་ལ་འཕྲད་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། གནས་ཚུལ་དེའི་སྐོར་ནས་ཕ་ཡུལ་མདོ་ལ་རྫོང་གི་ཡིན་པའི་ཨ་རིག་དམ་ཆོས་བསམ་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་དོན། རྒྱ་ནག་གཞུང་གི་འཆར་གཞི་ལྡན་པའི་སྒོ་ནས་ད་འབྲོག་པ་གི་རྩྭ་ཐང་ཡོངས་སུ་རྫོགས་པ་འདི་ལ་ཉག་གློག་གི་ཤེལ་བཀབ་པའི་བཞག་ན། ད་རི་མགོ་ཚང་མ་ཤེལ་གི་བཀབ་པའི་ཡིན་གོ་ན། ཐང་ཚང་མ་ཤེལ་གི་བཀབ་པའི་ཁོར་ཡུག་དང་། ད་འདི་གི་ས་གནས་འབྲོག་པའི་འཚོ་གནས་ལ་སོགས་པ་ད་ཞིག་གི་གནོད་སྐྱོན་ཆེན་པོ་བྱུང་གོ་ནི། ད་ཧ་ལས་པ་གི་གནས་ཚུལ་འདི་ཚབས་ཆེན་ཟིག་རེད། ད་ལྟ་གནས་ཚུལ་ཚབས་ཆེན་ཆི་རེད་དེ་དང་ན། ད་དཔེ་བཞག་ཡིན་པ་ན་ང་ཚོའི་ནི་མདོ་ལ་རྫོང་ལྟ་བུ་དཔེ་བཞག་ཡིན་པ་ན་ཡང་མི་རི་དང་། མདོ་ལ་རྫོང་གི་མངའ་འོག་ནོ་གི་འབྲོང་ལུང་ལ་སོགས་པ་ད་ཞིག་གི་རི་དང་ད་ཐང་ཀ་ཚང་མ་ནི་ཤེལ་གི་བཀབ་ཡིན་གོ་སོ། ད་ཉག་གློག་གི་ཤིན་ཏུ་བཀབ་ཡིན་ན། ད་འདི་ག་ནི་ཁོ་ཚོས་འདི་གླིང་ཁ་འདྲ་མོ་བཟོས་ཡི་དེ་གི་ཡོད་གི་སི། ད་ཉག་གློག་གི་གླིང་ཁ་ཟེར་ད་དཔེ་ཆེན་པོ་རེད། འོ་འདི་ཁ་གི་ད་ཨ་ནི་ཡང་ཅིག་ཟོག་དང་དེ་ཚོ་ལ་ཅིག་རྩྭ་ས་ར་དེ་ཟ་རྒྱུ་གི་ཐོག་ཡིན་ན་འདྲ་གི། ད་གང་ལྟར་ས་ཡོངས་སུ་རྫོགས་པ་ད་དཔེ་དེ་འཕྲོ་བརླག་བཏང་དེ་གི་ཡོང་གི་ཡོད་གི། ཨ་རིག་དམ་ཆོས་བསམ་འཕེལ་ལགས་ནི་ད་ལྟ་ཧོ་ལན་གྱི་རྒྱལ་ཁབ་ཏུ་བཞུགས་པའི་སྐྱེ་དངོས་རྫས་སྦྱོར་རིག་པའི་ཆེད་མཁས་པ་དང་། སྐྱེ་དངོས་རྫས་སྦྱོར་གྱི་ལག་རྩལ་པའི་ཕྱག་ལས་གནང་བཞིན་ཡོད་ལ། ཁོང་གིས་ཉི་འོད་ཀྱི་ཤེལ་ལེབ་ཀྱི་གནོད་འཚེའི་སྐོར་ནས་འགྲེལ་བརྗོད་གནང་དོན། ད་གད་སྙིགས་དེ་ཡང་ཅིག་ཟེར་དགོས། ས་རྡོ་ལ་འདྲེས་ནས་ས་གཞི་མ་ཡུམ་གྱི་སྙིང་བཅུད་འདྲ་བོ་ད་ནུས་པ་འཆོར་གྱི་རེད། ཨ་ནི་ཆུ་ཀླུང་ལ་འདྲེས་ནས་ཆུ་ལ་བཙོག་པ་བཟོ་བ། འཐུང་ཆུ་ཡོད་ཚད་ཚང་མ་དུག་ཅན་འགྱུར་གྱི་རེད། ད་འདི་སྤྱིར་བཏང་གི་ངས་དུག་ཅན་ཟེར་དགོས་པའི་རྒྱུ་མཚན་ཆི་རེད་ཟེར་ན། ཉག་གློག་འདི་རྫས་སྦྱོར་གྱི་ནང་རྫས་ཡོང་དུས་ཙམ་པ་རྫས་འདི་གློག་ད་ཉི་མ་གི་འོད་འདི་ཚུར་འཁོར་ཡོང་ནས་ཤེལ་སྒོ་ཐོག་མར་ཤར་ཡོང་ནས་ཤེལ་དེ་གི་ཐོག་བབས་ཡོང་དུས་ཙམ་པ་ནི་ཤེལ་གྱི་འོད་དེ་ཕར་འཁོར་ཡོང་ནས་གློག་གི་ནུས་ཤུགས་བསྒྱུར་དགོས་དུས་ཙམ་པ་ནི་བསྒྱུར་སྤྱོད་ཀྱི་རྫས་སྦྱོར་འདི་གི་ད་དུག་རྫས་འདི་དཔེ་ཧ་ཅང་གི་ད་རྒྱུ་ཆ་ཚང་མ་ད་ཉེན་ཁ་ཅན་ཟིག་རེད། ད་འདིའི་ཆི་རེད་དེ་དང་ན་དཔེ་བཞག་ཡིན་པ་ན་ཁྱེད་ཚོས་ལྟོས་ར། ད་འུ་ཚོ་རྡོ་སོལ་ར་དེ་མེ་བཏང་ཡོང་དུས་ཙམ་པ་རྡོ་སོལ་དེ་ཡར་འབར་ཡོང་གོ་ན་ཁ་རླངས་དེ་གི་དུག་རླངས་དེ་གི་མྱི་མང་པོ་ཟིག་ག་ཡང་ཤི་གོ་ནི་དེ་མོ་མང་པོ་ཡོད་གི་མོ། དེའི་ནང་བཞིན་གི་ད་ལྟ་གི་ཉག་གློག་གི་འོད་གློག་གི་རྫས་སྦྱོར་ཡར་བསྒྱུར་ཡོང་གོ་དུས་ཙམ་པ་ནི་འདིའི་ཐོག་ནས་དུག་རྫས་མང་ང་ཟིག་གི་རིགས་འདྲེས་གོ་ཁ་ཟིག་འདིའི་གི་རྫས་སྦྱོར་གི་ད་རྫས་སྦྱོར་འདྲ་མི་འདྲ་སྡེབ་ཀ་འདི་སོང་ངོ་ན་ད་དུག་གི་གྱུར་རེ་བཞག་ན། ད་འདིའི་གི་ནུས་ཤུགས་འདི་ང་ཚོ་ན་མྱིག་གིས་མཐོང་རྒྱུ་མེད་ནོ། འདིའི་གི་ཁ་རླངས་འདྲ་བོ་དང་དེའི་གི་ནུས་ཤུགས་ཉི་མ་རེ་དེའི་ནང་འདི་གི་དུག་རྫས་གི་རིགས་འདི་ད་མ་འོངས་པ་གནོད་སྐྱོན་ཚབས་ཆེན་བྱུང་རྒྱུ། འོ་དེ་གི་འདི་ཙམ་པ་ནས་ད་གཙོ་བོ་ད་མདོར་བསྡུས་བཤད་པ་ཡིན་པ་ན་ཉག་གློག་གི་ཤེལ་ལམ་འདིའི་ས་གཞི་བཀབ་ཡོང་དུས་ཙམ་པ་ནས་འགྲོ་བ་མི་གཙོ་བྱས་པའི་ད་འགྲོ་བ་ཡོངས་ཀྱི་འཚོ་གནས་ཕྱོགས་ཡོངས་ནས་ད་ཉམས་རྒུད་ཐེབས་པ་མ་ཟད་སྐྱེ་ཁམས་ཀྱི་ཁོར་ཡུག་ལ་གཏོར་སྐྱོན་ཐེབས་པ་མ་གཏོགས་ད་གང་ཡང་མེད་གི། ང་ཚོའི་མི་རབས་ནས་མི་ད་བར་དུ་གནས་དགོས་ན། ད་ངེས་པར་དུ་ཁོར་ཡུག་ལ་སྲུང་སྐྱོབ་བྱེད་དགོས། ཁོར་ཡུག་འདི་ད་ད་ལྟ་བར་དུ་རྒྱ་ནག་གི་གཏེར་ཁ་འདྲ་མི་འདྲ་དང་རྡོ་སོལ་འདྲ་མི་འདྲ་བརྐོས། ཆུ་འདྲ་མི་འདྲ་བཀག་གྱུར་སོང་། ད་བོད་ཀྱི་ས་ཆ་ཡོངས་སུ་རྫོགས་པ་དཔེ་དེ་བེད་སྤྱོད་མེད་པ། ད་དཔེ་ས་ཡིན་གྱི་ན་ཕྱི་སོ་བཏོན་ནས་བཞག་ན་ས་གི་ནུས་པ་ཉམས་འགྲོ་གི་ནོ། ད་དེའི་ཐོག་དེ་ལ་ནུས་པ་ཉམས་གོ་ནོ་དེའི་སྒང་དེ་ད་ཐང་དང་རི་ཚང་མ་ནང་ཤེལ་སྒོ་བ་བཀབ་བཏང་ཡིན་པ་ན། ད་སྤྱིར་བཏང་གི་བོད་ཟེར་ཡ་དེ་མཐོ་སྒང་ཐོག་ན་དཔེ་གནས་ས་མེད་པ། ད་སྤྱིར་བཏང་གི་རྒྱ་ནག་གི་ད་བོད་མི་རིགས་འདི་རྩ་མེད་ཀྱི་གཏོང་རྒྱུ་དང་བོད་ཀྱི་ཁོར་ཡུག་ཚང་མ་ཡོངས་སུ་རྫོགས་པ་མེད་པར་བཏང་། ད་འདི་ནས་དཔེ་མྱི་ད་ཕར་ར་ཞོག་ར་ད་བྱ་བྱེད་འབའ་འབུ་ཟིག་ར་དཔེ་ད་མ་འོངས་པ་ལོ་20་30་འགོར་བའི་རྗེས་ལ་ད་ལོ་བརྒྱ་ཕྲག་འགོར་བ་ཡིན་པ་ན་ད་གནས་མི་ཐུབ་པ་དེ་གསལ་བོ་སྟོན་གི་ཡོད་གི། ད་འོ་དེ་ཡིན་དུས་ཙམ་པ་ནི་འདི་དངོས་གནས་དྲང་གནས་ཧ་ཅང་གི་གནས་ཚུལ་ཚབས་ཆེན་རེད། འདི་དངོས་གནས་རྒྱལ་སྤྱིའི་ཐོག་ནས་ཙི་གེ་ཟིག་ལྟ་དགོས་པ་རེད། འདི་ཐོག་ལ་རྒྱལ་སྤྱིའི་ཐོག་ནས་ཡིན་གྱི་ན་ཧ་ཅང་གི་དོ་སྣང་བྱེད་དགོས། ལྷག་པར་དུ་ང་ཚོ་བོད་ཀྱི་གསར་ལམ་ཁག་གི་ངེས་པར་དུ་ཁྱབ་བསྒྲགས་བྱེད་དགོས། བོད་ས་ཡོངས་རྫོགས་ད་འདི་ངས་ད་ལྟ་མདོ་ལ་གི་རྫོང་ཐོག་གི་དང་འདིའི་གི་སྐོར་ཟིག་རེད་མ་གཏོགས་སྤྱིར་བཏང་གི་བོད་ས་ཡོངས་རྫོགས་བོད་ཆོལ་ཁ་གསུམ་གི་ས་ཆ་ཡོངས་ལ་འདི་མོ་གི་གླིང་ཕྲན་ཆེན་པོ། ད་འདི་མོ་གི་དཔེ་ཉག་གློག་གི་ཤེལ་སྒོའི་གླིང་ཁ་ཟེར་འདི་མོ་ཆེན་པོ་ད་དཔེ་དེ་ཤིང་ཁ་ནང་བཞིན་ལྟ་བས་ན་དཔེ་དེ་བལྟས་ན་ཚེ་དཔེ་དེ་ས་ཆ་ཚང་མ་ཤེལ་གི་བཀབ་སོང་། རི་ཚང་མ་ཤེལ་གི་བཀབ་སོང་། ད་འདི་མོ་གི་ངོས་ནས་ཉེན་ཁ་ཚབས་ཆེན་ཟིག་བྱུང་འདུག་ད་འདི་ང་ཚོ་བོད་ཕྱི་ནང་གཉིས་ནང་དུ་བོད་ཚང་མ་གི་ཡིན་གྱི་ན་ར་ངེས་ཤེས་ཐུབ་དགོས། འདི་དངོས་གནས་དྲང་གནས་མྱི་གི་འཕྲོད་བསྟེན་དང་ཁོར་ཡུག་ཚང་མ་གཏོར་སྐྱོན་ཡོད་པ། སོ་སོ་མི་རབས་ནས་མི་རབས་ལ་གནས་དགོས་པ་ཡིན་པ་ན་ད་ས་གནས་འདི་གི་ཐོག་ནས་ཁོར་ཡུག་འདི་སྲུང་སྐྱོབ་ཡག་པོ་བྱས། འདིའི་ཐོག་ནས་མྱི་གི་འཚོ་བ་རོལ་ཐུབ་པ། འོ་ད་སྐྱེ་ཁམས་འདི་ཆི་མོ་ཟིག་ཡག་པ་ཡིན་ན་དེའི་རང་བཞིན་གི་ད་འདི་ན་འོ་ནོ་གི་མྱི་དང་སྲོག་ཆགས་ཡན་ཆད་ད་འདི་ས་གནས་གི་ཐོག་ན་གནས་ཐུབ་ནོ་དེ་བཤད་མ་དགོས་པ་ཟིག་རེད་མོ། དེ་གི་དུས་ཙམ་པ་འདི་ང་ཚོ་གི་ཚང་མ་གི་ངེས་ཤེས་ཐུབ། འདི་ལ་གོ་རྟོགས་སད་དགོས་གི། ད་འདི་ཧ་ཅང་གི་གལ་ཆེན་པོ་ཟིག་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་དེང་དུས་ཀྱི་བོད་ཅེས་པའི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། ཁྱེད་ཚོས་གསན་པར་ཐུགས་རྗེ་ཆེ། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་སྐལ་ཐོ་དང་། རྩོམ་སྒྲིག་འགན་འཁུར་བ་རིག་ལྡན་སྒྲོལ་མ་ལགས་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།